ད་རིང་ང་ཚོ་བརྗོད་གཞི་འདི་ནི་འཁོར་སྐྱོད། ཡང་ན་སྙིང་རྩ་མ་ལག་གི་ཐོག་ལ་འགྲོ་ཡ་ཡིན། ཨིན་སྐད་ཐོག་ནས་འཁོར་སྐྱོད་ལ་circulatory ལབ་ར། སྙིང་རྩ་མ་ལག་ལ་སྙིང་རྩ་ལབ་དུས་ཙམ་cardiovascular ལབ་ར། མ་ལག་ལ་system ལབ་ར། བྱས་ཙང་ད་རིང་ང་ཚོ་ཨ་ནི་circulatory system ཡང་ན་cardiovascular system སྒང་ལ་འགྲོ་ཡ་ཡིན། འདི་སྔོན་འདི་ལ་ང་ཚོའི་བརྙན་ཐུང་འདི་ཨ་ནི་ནད་འགོག་མ་ལག་སྒང་ལ་འགྲོ་ཡོད་རེད། བྱས་ཙང་ད་སྙིང་རྩ་མ་ལག་ལབ་ཡོང་དུས་ཙམ་ལ་ང་ཚོ་གི་སྙིང་རྩ་མ་ལག་ལབ་དུས་སྙིང་རྩ་ལབ་དུས་ཙམ་ལ་ད་ང་ཚོ་གི་ཚིག་ནང་གསལ་བ་ཤེས་སོང་། སྙིང་རྩ་མ་ལག་ནང་ག་རེ་གཙོ་བོ་རེད་ལབ་ན་སྙིང་གཙོ་བོ་གྱུར་པའི་ཐོག་ནས་ཨ་ནི་ཁྲག་རྩ་བརྒྱུད། སྙིང་གཙོ་བོ་གྱུར་པའི་ཐོག་ནས་ཨ་ནི་ཁྲག་རྩ་དེ་ཚོ་ཆགས་བསྡད་ཡོད་ར། བྱས་ཙང་ད་སྙིང་རྩ་མ་ལག་ནང་ག་རེ་ཚུད་བསྡད་ཡོད་ལབ་ན། ཨ་ནི་སྙིང་ཆད། འདི་མཉམ་དུ་ཨ་ནི་ཁྲག་རྩ་དེ་ཚོ་ཆགས་བསྡད་ཡོད། ད་ང་ཚོའི་སྙིང་རྩ་མ་ལག་འདི་ནང་ལོགས་ལ་ཨ་ནི་དགོས་ངེས་ཀྱི་ད་ང་ཚོ་འཁོར་སྐྱོད་ལབ་ནས་བཟུང་འཁོར་སྐྱོད་མ་ལག་སྙིང་རྩ་མ་ལག་དོན་དག་གཅིག་པ་ཆགས་བསྡད་ཡོད་ར། འཁོར་སྐྱོད་ཨ་ནི་བྱེད་ངེས་ཀྱི་འཁོར་སྐྱོད་བྱེད་ཡ་ལ་ཨ་ནི་ག་རེ་གི་ག་རེ་ག་རེ་ཨ་ནི་འཁོར་སྐྱོད་བྱེད་རོགས་བྱེད་དགོས་ལབ་པ་ཡིན་ན་ང་ཚོ་ཁྲག་གཤེར་དེ་ཚོ་གི་འཁོར་སྐྱོད་བྱེད་རོགས་བྱེད་དགོས་ར། བྱེད་ག་རེ་ལབ་ན་འཁོར་སྐྱོད་བྱེད་བྱ་ག་རེ་ལབ་ན་ད་ལྟ་ང་ཚོ་གི་ཨ་ནི་ཟས་དང་ཟས་རིགས་ད་བཅུད་རྫས་སྦྱོར་འོ་དེ་རིགས་དང་འདི་ཙམ་དུ་མ་ཟད་ཨ་ནི། ད་ང་ཚོ་གཤེར་གྱི་རིགས་དང་ཨ་ནི་རླུང་རྫས་ཀྱི་རིགས་དེ་ཚོ་མང་པོ་ཅིག་ནི་ཁྲག་གཤེར་གྱི་ཨ་ནི་ང་ཚོ་སྙིང་གི་བརྒྱུད་ནས་ཨ་ནི་སྙིང་གི་ད་ང་ཚོ་འགུལ་སྐྱོད་བྱེད་པའི་ཐོག་ནས་ད་ཁྲག་རྩ་བརྒྱུད་ནང་ལོགས་ལ་ཨ་ནི་ཁྲག་གཤེར་གྱི་ངོ་བོ་ཐོག་ནས་ཨ་ནི་སྐྱེལ་འདྲེན་དེ་ཚོ་བྱེད་ཀྱི་ཡོད་ར། བྱས་ཙང་ད་འདི་ལ་དེ་ཙམ་ལ་ང་ཚོའི་སྐྱེལ་འདྲེན་གྱི་བརྒྱུད་ལམ་ནང་ཁྲག་ད་ང་ཚོའི་ཁྲག་གཤེར་ལ་མིང་གཞན་པ་ཅིག་ཁྲག་ལབ་ནས་ལབ་བསྡད་ཡོད་ར། ད་ཁྲག་གཤེར་ནང་ལོགས་ལ་ཨ་ནི་ཕྲ་ཕུང་རིགས་གཙོ་ཆེ་བ་ང་ཚོ་གི་ཨ་ནི་ཕྲ་ཕུང་རིགས་གཙོ་ཆེ་བ་གཅིག་གསུམ་བརྩིས་ཡོད་ར། ད་ང་ཚོ་ཡ་མ་དངོས་རྫས་ཡ་མ་ཁེ་གཉིས་ཀྱི་ཨ་ནི་ཕྲ་ཕུང་རིགས་གཙོ་བོ་གསུམ་དེ་ག་རེ་ལབ་ན་དང་པོ་དེ་ང་ཚོ་གི་ཁྲག་དཀར་ཕྲ་ཕུང་ཆགས་བསྡད་ཡོད། ཨ་ནི་ཁྲག་དཀར་ཕྲ་ཕུང་ལ་ཨིན་སྐད་ཐོག་ནས་leukocytes ལབ་ར། leukocyte དེ་ཨ་ནི་ཁྲག་དཀར་ཕྲ་ཕུང་དེ་གཙོ་བོ་ད་ཁ་སྔོན་ང་ཚོ་གི་ནད་འགོག་མ་ལག་ནང་ལོགས་ཏོག་ཙམ་ཅིག་འགྲོ་ཚར་རེད། དེ་ལ་ནི་ང་ཚོས་ཁྲག་དཀར་ཕྲ་ཕུང་དེ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་ད་ཁྲག་དཀར་ཕྲ་ཕུང་དེ་ག་གི་ནང་རྒྱུག་གི་ཡོད་ལབ་ན་ཨ་ནི་ཁྲག་གཤེར་ནང་ལོགས་ལ་འགྲོ་བསྡད་ཡོད་ར། བྱས་ཙང་དེ་གཟུགས་པོའི་ཆ་ཤས་ག་བ་ག་ས་ལ་འཁྱེར་འདུག་ཡ་ལ་སྙིང་གིས་འགུལ་སྐྱོད་བཏང་པའི་ཐོག་ནས་ཨ་ནི་ང་ཚོ་གི་ཁྲག་རྩ་དེ་ཚོ་ནང་རྒྱུག་གི་ཡོད་རེད། ད་བྱས་ཙང་ཕྲ་ཕུང་གཙོ་བོ་གཅིག་དེ་ག་ཆགས་འདུག་ཁྲག་དཀར་ཕྲ་ཕུང་ཆགས་བསྡད་ཡོད་ར། དེ་མིན་པ་ཨ་ནི་ང་ཚོ་གི་ཁྲག་དམར་ཕྲ་ཕུང་ལབ་ར། ཁྲག་དམར་ཕྲ་ཕུང་ལབ་དུས་ཙམ་ལ་ཨིན་སྐད་ཐོག་ནས་RBC ལབ་ར། སྤྱིར་བཏང་ང་ཚོ་RBC ལབ་ཡོད་རེད། Red Blood Cell ལབ་ཡོད་ར། ཁྲག་དམར་ཕྲ་ཕུང་ལབ་ཡོད་རེད། ད་དེའི་ཚན་རིག་གི་མིང་ག་རེ་ཆགས་འདུག་ལབ་ན་ཚན་རིག་ང་ཚོ་གི་ནི་བརྡ་ཆད་དེ་erythrocyte ལབ་ཡོད་ར། erythrocyte ལབ་ན་ནི་ཁྲག་དམར་ཕྲ་ཕུང་ཆགས་ཡོད་རེད། དེ་ནས་ཕྲ་ཕུང་རིགས་གསུམ་པ་དེ་ང་ལ་མིང་ལ་ག་ལབ་ན་ཁྲག་གཤིབ་ལབ་ཡོད་ར། ཨིན་སྐད་ཐོག་ནས་platelet ལབ་དེ་ཆགས་ཡོད་རེད། བྱས་ཙང་ད་དེ་ཚོ་གསུམ་སོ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 ་གི་ནི་བྱེད་ལས་གཙོ་བོ་ག་རེ་ཡིན་མིན་དེ་བ་རི་བ་རི་ད་ལྟ་འགྲོ་གི་ཡིན། ང་ཚོ་གི་ཁྲག་གཤེར་ལ་ཨ་ནི་ཁྲག་གི་ཕྲ་ཕུང་ད་ང་ཚོ་ག་ལབ་རེད། ཁྲག་ཕྲ་ཕུང་གི་རིགས་མ་ཡིན་པའི་གི་ནི་གཞན་པ་ག་རེ་ཡོད་རེད་ལབ་པ་ཡིན་ན་གཤེར་ཁུ་རིགས་ཡོད་ར། བྱས་ཙང་གཤེར་ཁུ་དེ་ཚོ་ལ་ང་ཚོ་ག་ལབ་ན་ཁྲག་རྡུལ་ལབ་ཡོད་རེད། ད་ཁྲག་རྡུལ་དེ་ག་རེ་གིས་གྲུབ་རེད་ལབ་པ་ཡིན་ན་ཨ་ནི་90%ཅིག་ནི་ང་ཚོ་ཆུ་ཡིས་གྲུབ་པ། ཆུ་ཡིས་གྲུབ་རྒྱུ་ཅིག་ཆགས་བསྡད་ཡོད་ར། 10%དེ་ང་ཚོ་གི་ཨ་ནི་སྤྲི་རྫས་དེ་འདྲ་སྤྲི་དཀར་ཡོད་ར། སྤྲི་དཀར་ང་ཚོ་གི་པྲོ་ཊིན་ལབ་ཡོད་ར། བྱས་ཙང་སྤྲི་དཀར་དེ་འདྲ་གིས་གྲུབ་པ་ཆགས་བསྡད་ཡོད་ར། བྱས་ཙང་བསྡོམས་ད་རྡོག་རྡོག་ང་ཚོ་གི་ཁྲག་རྡུལ་ལ་ཨིན་སྐད་ཐོག་ནས་ག་ལབ་ལབ་ན་པ་ལ་སི་མ་ལབ་ཡོད་ར། ད་བསྡོམས་བརྒྱབ་པ་ཡིན་ན་ང་ཚོ་གི་འཁོར་སྐྱོད་མ་ལག་དེ་ནང་ཡིན་ན་སྙིང་རྩ་མ་ལག་ནང་ལོགས་ལ་ཨ་ནི་སྐྱེལ་འདྲེན་བྱེད་མཁན་དེ་ག་རེ་ཆགས་བསྡད་ལབ་ན་ང་ཚོ་གི་ཁྲག་གཤེར་ཡང་ན་ཁྲག་དེ་ཆགས་བསྡད་ཡོད་ར། ཁྲག་དེ་ག་རེ་གིས་གྲུབ་ཀྱི་ཡོད་ལབ་ན་གཙོ་བོ་དེ་ང་ཚོ་གི་ཕྲ་ཕུང་རིགས་གཙོ་བོ་གསུམ་གྱིས་གྲུབ་རྒྱུ་བྱས། དེའི་མཉམ་དུ་ད་དེ་ཡར་མར་འཁྱེར་འགྲོ་མཁན་བྱས་ལ་ཨ་ནི་ང་ཚོས་དེ་ལ་ཨ་ནི་གཤེར་དེ་ལ་ག་ལབ་ན་ཁྲག་རྡུལ་ལབ་ཡོད་ར། ཨིན་སྐད་ཐོག་ནས་པ་ལ་སི་མ་ལབ་དེ་ཆགས་བསྡད་ཡོད་རེད། ད་བྱས་ཙང་པ་ལ་སི་མ་དེ་ག་གྲུབ་འདུག་ཆུ་གིས་གྲུབ་རྒྱུ་དང་ཆུ་དང་སྤྲི་དཀར་གྱིས་གྲུབ་རྒྱུ་ཅིག་ཆགས་བསྡད་ཡོད་ར། བྱས་ཙང་དཔེ་རིས་འདི་ནང་ད་ང་ཚོ་ག་རེ་སྟོན་ལ་འདི་དེ་ང་ཚོ་གི་ཁྲག་དཀར་ཕྲ་ཕུང་ཡིན་ར། འདི་ཁྲག་དམར་ཕྲ་ཕུང་བྱས། འདི་དེ་ང་ཚོ་གི་ཨ་ནི་ད་ལྟ་ཁྲག་གཤིབ་དེ་ཆགས་བསྡད་ཡོད་རེད། ཁྲག་གཤིབ་ལབ་དུས་ཙམ་platelet ལབ་དེ་ཆགས་བསྡད་ཡོད། ད་སྐྱེལ་འདྲེན་བྱེད་པའི་གི་རྫས་གཙོ་བོ་ག་རེ་ག་རེ་རེད་ལབ་པ་ཡིན་ན། ད་སྐྱེལ་འདྲེན་བྱེད་ཡ་ག་རེ་བྱེད་དགོས་ལབ་ན་ང་ཚོ་འཁོར་སྐྱོད་མ་ལག་ནང་ལོགས་ལ་ག་རེ་ཡར་མར་སྐྱེལ་བ་དང་འདྲེན་པ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ད་གཙོ་བོ་དང་ཤོས་ང་ཚོ་ག་རེ་རེད་ལབ་ན། ཟས་ཟ་རྒྱུ་དེ་མར་ཨ་ནི་ཕྲ་ཕུང་གི་ཕྲ་ཕུང་ཟས་ཟ་རྒྱུ་དེ་ཨ་ནི་འཇུ་བྱེད་མ་ལག་བརྒྱུད་ནས་ཁ་ལག་མར་ཞིབ་ཞིབ་བཏང་ཡོང་དུས་ཙམ་ན་མཐའ་མ་དེ་ལ་ཨ་ནི་ད་ང་ཚོ་རྫས་འདྲེས་ག་ལབ་རེད། རྫས་ཆུང་བ་གི་ངོ་བོ་དེ་འདྲ་ལ་འགྱུར་འགྲོ་གི་ར། བཅུད་རྫས་ཀྱི་ངོ་བོ་འགྱུར་འགྲོ་གི་ར། བཅུད་རྫས་ངོ་བོ་འགྱུར་བ་ལ་ཨ་ནི་ང་ཚོ་གི་ནུས་འགྱུར་བྱེད་ཡ་ལ་ཨ་ནི་བརྒྱུད་རིམ་ཅིག་འགྲོ་གི་ར། ད་ང་ཚོ་ནུས་འགྱུར་བྱེད་ཡ་གི་བརྒྱུད་རིམ་དེ་ལ་ཨིན་སྐད་ཐོག་ནས་metabolism ལབ་འདུག་བྱས་ཙང་ད་འདི་metabolism དེ་ནང་ལོགས་ལ་རིགས་གཉིས་དབྱེ་བ་ཕྱེ་ཡོང་དུས་ཙམ་ལ་འདི་དེ་སྔོན་གྱི་བརྙན་ཐུང་ནང་འགྲོ་ཚར་བ་ཅིག་ཆགས་འདུག་ར། ད་ནུས་འགྱུར་བྱེད་རིམ་ནང་ལོགས་གཙོ་བོ་གཅིག་དེ་ང་ཚོ་འཚོ་རླུང་ཡར་མར་སྐྱེལ་འདྲེན། འཚོ་རླུང་འདི་ནི་ནུས་འགྱུར་བྱེད་ཡ་ལ་དཔེ་གལ་ཆེན་པོ་ཆགས་ཡོད། ད་ང་ཚོ་ཁ་ལག་གི་ནི་ཟས་རགས་པ་དེ་ཚོ་མར་ཕྲ་ཕུང་གི་ངོ་ནི་ཕྲ་ཕུང་གི་རིགས་ལ་མར་glucose ལབ་ན་དཀར་རྫས་ཀྱི་རིགས་ལ་ཀ་ར་གི་ཚབ་ཏུ་འགྱུར་ཡས་ལ་ང་ཚོ་འཚོ་རླུང་དེ་ཡིན་གཅིག་མིན་གཅིག་དགོས་པ་ཆགས་ཡོད་དུས་ཙམ་ལ། ད་དེ་ང་ཚོ་གི་སྐྱེལ་འདྲེན་བྱེད་ཡ་གི་རྫས་གཙོ་བོ་གཅིག་འཚོ་རླུང་ཆགས་བསྡད་ཡོད་ར། བྱས་ཙང་ད་ང་ཚོ་གི་ནི་ད་ལྟ་ཕྲ་ཕུང་རིགས་གསུམ་དེ་ཚོ་ནང་ལོགས་ནས་ཁྲག་དམར་ཕྲ་ཕུང་གི་འཚོ་རླུང་དེ་སྐྱེལ་འདྲེན་བྱེད་རོགས་བྱེད་དགོས། ད་འཚོ་རླུང་དེ་ཕྲ་ཕུང་གི་ ཁྲག་གཤེར་གྱི་བརྒྱུད་ནས་ཨ་ནི་འཚོ་རླུང་དེ་འཁྱེར་བྱས། ཨ་ནི་ཕྲ་ཕུང་མཚམས་ལ་ཨ་ནི་འཚོ་རླུང་དེ་བེད་སྤྱོད་བྱས་ཚར་བའི་རྗེས་ལ་ནུས་སྒྱུར་བྱས་ཚར་བའི་རྗེས་ལ་ཨ་ནི་བེད་མེད་ཀྱི་རྫས་རླངས་རྫས་ཅིག་ལུས་ཡོད་ར། རླངས་རྫས་མིང་ལ་ང་ཚོས་ཀྱི་ཨ་ནི་དུག་རླངས་ལབ་ར། ད་དུག་རླངས་རིགས་འདི་ང་ཚོའི་ཨིན་སྐད་ཐོག་ནས་carbon dioxide ལབ། ད་carbon dioxide འདི་ཡང་ཕར་འཁྱེར་འགྲོ་ཡ་ད་དེ་འདྲ་བྱུང་། ད་དང་པོ་ང་ཚོ་ཁར་ཐོག་སྐྱེལ་འདྲེན་བྱ་ཡ་གི་རྫས་གཅིག་དེ་རླངས་རྫས་རིགས་དེ་ཆགས་བསྡད་ཡོད་ར། དེ་ག་ལབ་ན་འཚོ་རླུང་དང་དུག་རླུང་དེ་ཆགས་བསྡད་ཡོད་ར། ད་འདི་མ་ཡིན་པ་ཨ་ནི་རླངས་རྫས་རིགས་མ་ཡིན་པ་གཞན་པ་ག་རེ་འཁྱེར་ཡོད་རེད་ལབ་པ་ཡིན་ན། ནད་འགོག་བྱེད་མཁན་གྱི་ད་ང་ཚོ་དམག་མི་མ་བཟོ་ནས་གཟུགས་པོའི་ནང་ལོགས་ལ་དམག་འཐབ་བྱེད་མཁན་ཕྲ་ཕུང་གཙོ་བོ་དེ་ཚོ་ཡར་མར་གཟུགས་པོ་ནང་སྐྱེལ་འདྲེན་བྱེད་ཡོད་ར། བྱས་ཙང་འདི་ནི་སྐྱེལ་འདྲེན་བྱེད་མཁན་དེ་ག་རེ་སྐྱེལ་འདྲེན་བྱེད་དགོས་ལབ་ན། ནད་འགོག་བྱེད་མཁན་གྱི་ཕྲ་ཕུང་ཁྲག་དཀར་ཕྲ་ཕུང་འགྲོ་ད་ནི་ཁྲག་དཀར་ཕྲ་ཕུང་དང་འབྲེལ་བའི་གི་ནི་ཟླ་སྒྲིལ་ལབ་དང་ང་ཚོ་ཁྲག་དཀར་ད་ང་ཚོ་རྨ་ཁ་དེ་འདྲའི་ག་པར་བྱུང་སའི་མཚམས་དེ་ལ་ནི་ང་ཚོ་ཟླ་སྒྲིལ་ལུས་ཡོད་རེད་ལབ་ནས་ཁ་སྔོན་ང་ཚོ་གི་འགྲེལ་བཤད་རྒྱག་ར། བྱས་ཙང་ཟླ་སྒྲིལ་དེ་ནི་ཡར་མར་སྐྱེལ་འདྲེན་བྱས་ལ་ང་ཚོ་གི་ཁྲག་གཤེར་དེ་བེད་སྤྱོད་བཏང་གི་ཡོད་ར། དེ་ཙམ་དུ་མ་ཟད་ད་འདིའི་ནང་ལོགས་ལ་ག་རེ་ཉར་བ་རེད་ལབ་པ་ཡིན་ན། ང་ཚོའི་གཟུགས་པོའི་གི་ཆ་ཤས་ག་པ་ལ་ག་རེ་ནད་འབུ་གི་དབང་གིས་ནི་ད་གཉན་ཁ་བརྒྱབ་སའི་མཚམས་དེ་ལ་ཨ་ནི་ག་རེ་དགོས་ལབ་ན། དང་པོ་གཉན་ཁ་བརྒྱབ་སའི་གི་མཚམས་དེ་ལ་ཨ་ནི་མཚམས་དེ་ནས་ཀླད་པ་ལ་བརྡ་སྤྲད་ཡ་བྱས། ཀླད་པའི་གི་བརྡ་དེ་ནི་ཡ་ལན་སྤྲོད་པའི་ཐོག་ནས་ནི་ཁྲག་དེ་འཁོར་སྐྱོད་མ་ལག་གི་ཁྲག་དེ་ནི་ཁྲག་ནང་ལོགས་ནས་དམིགས་བསལ་གྱི་ཁྲག་དཀར་ཕྲ་ཕུང་དེ་ས་ཆ་དེ་ངེས་ཅན་དེ་ལ་རྒྱུགས་ལབ་ཡ་གི་བརྡ་ལན་ཅིག་སྤྲད་ཡོད་ར། དེ་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ཁྲག་དཀར་ཕྲ་ཕུང་དེ་ད་ང་ཚོ་རྨ་ག་པར་ཆགས་བཞག་འོ་དེ་ལ་ཏག་ཏག་འགྲོ་ཐུབ་ཡ་དེ་དགོས་ར། ད་འདི་ང་ཚོ་གི་སྤྱིར་བཏང་ཁ་སྣོན་གྱི་གནས་ཚུལ་འགྲོ་བྱས་འདུག་འདི་མ་ཡིན་པ་གཞན་པ་ག་རེ་བྱེད་དགོས་ལབ་ན། ཨ་ནི་ང་ཚོ་སྐབས་རེ་ཁ་ལག་འགྲོ་སོས་ཨ་ནི་ཡང་བརྡབ་སྐྱོན་འགྲོ་བྱུང་དུས་ཙམ་ལ་ད་ཁྲག་ཐོན་ཡ་འདི་ཡོང་གི་འདུག་བྱས་ཙང་ཁྲག་ཐོན་ཡ་གི་མཚམས་དེ་ལ་ད་ཁྲག་དེ་ཐོན་བསྡད་ན་ང་ཚོ་ཁྲག་གང་ཚ་ཐོན་ནས་ནི་ཡང་ཤི་འགྲོ་ཡ་ད་དེ་འདྲ་ཡོང་གི་འདུག་དེ་འདྲ་མ་ཡོང་བ་ཆེད་དུ་ང་ཚོ་ཁྲག་དེ་གཟུགས་པོ་ནང་ལོགས་ལ་གལ་ཆེན་པོ་ཞིག་ཆགས་ཡོད་དུས་ཙམ་ཁྲག་མཚམས་ཆད་ཡ་ཆེད་དུ་ཨ་ནི་ཆད་ཆད་ལ་ང་ཚོ་ག་རེ་ཡོང་ན་ཨ་ནི་འདི་འདྲ་ཁྲག་གཤིབ་ལབ་ནས་platelet ལབ་ཞིག་ད་འོ་དེ་ཨ་ནི་ཡར་མར་སྐྱེལ་འདྲེན་བྱེད་ཀྱི་ཡོད་ད། གཟུགས་པོ་ཆ་ཤས་ག་པ་ལ་ཨ་ནི་ཁྲག་མར་འཛག་ཡ་དེ་འགོ་བཙུགས་པ་ཡིན་ན་དེའི་མཚམས་དེ་ལ་ཨ་ནི་ཁྲག་གཤིབ་གློད་ཡོད་ད། ཁྲག་གཤིབ་དེ་ང་ཚོ་གི་ཨ་ནི་ཁྲག་གཤེར་བརྒྱུད་ནས་ད་ཁྲག་གཤིབ་དེ་ཚོ་འཁྱེར་འགྲོ་བར་མཚམས་ད་ག་རང་ལ། ད་འོ་དེ་ང་ཚོ་གི་ཨ་ནི་ད་སྐྱེལ་འདྲེན་བྱེད་ཡ་གི་རྫས་ཅིག་ཆགས་འདུག་ར། དེ་མ་ཡིན་པ་ཡང་ང་ཚོ་ག་ལབ་ན་གཟུགས་པོའི་ནང་ལོགས་ལ་ང་ཚོ་གཟུགས་པོའི་གི་ད་འཚར་འཕེལ་དེ་ཏག་ཏག་རེ་ཡོང་བ་ཆེད་དུ་ཨ་ནི་སྨན་རྫས་དེ་འདྲ་བླུགས་ཡོད་ར། འོ་དེ་ལ་ཨིན་སྐད་ཐོག་ནས་hormone ལབ་ད། hormone དེ་ཚོ་གིས་ཕོ་ཡི་གཟུགས་པོ་དང་མོ་ཡི་གཟུགས་པོ་ནང་ལོགས་ལ་སྐྱེ་རྫས་ད་ཕོ་རྫས་དང་མོ་རྫས་དེ་ཏག་ཏག་ཡོང་བ་ལ་ཨ་ནི་ག་ལབ་རེད་ཁོ་སྟངས་འཛིན་བྱེད་མཁན་གྱི་རྫས་དེ་འདྲ་སྐྱེལ་འདྲེན་བྱེད་རོགས་བྱེད་དགོས་རེད། བྱས་ཙང་འདི་ཨ་ནི་ཁྲག་གིས་ཚང་མ་སྐྱེལ་འདྲེན་བྱེད་ཡོད་དུས་ཙམ་རྫས་གཅིག་དེ་ག་ཆེད་དུ་ང་ཚོ་གི་ཨ་ནི་སྨན་རྫས་རིགས་དེ་བྱས་ད། སྨན་རྫས་ལབ་ན་སྤྲི་དཀར་རིགས་ཆགས་བསྡད་ཡོད་ར། ད་ཅི་ང་ཚོ་ཞུ་བ་ནང་བཞིན་ད་ལྟ་ང་ཚོ་ཁྲག་ཐུར་ལབ་དུས་ཙམ་ལ་ཁྲག་ཐུར་ནང་ཨིན་སྐད་ཐོག་ནས་ད་ལྟ་ང་ཚོ་plasma ལབ་ད། plasma ནང་ལོགས་ལ་སྤྲི་དཀར་ཡོད་རེད་ལབ་ར། སྤྲི་དཀར་ག་འདྲས་འགྲོ་ཡོད་ལབ་ན་སྨན་རྫས་རིགས་དུ་འདི་ཡོད་རེད་ལབ་ར། དེ་ཙམ་དུ་མ་ཟད་ཁྲག་ནང་ལོགས་ལ་ང་ཚོ་གི་ཁ་ལག་ལོངས་སུ་སྤྱོད་རྒྱུ་གི་ཟས་དེ་མར་ཞིབ་ཞིབ་བཟོས་ནས་ད་ཀ་ར་རིགས་ཀ་ར་གི་ངོ་བོ་ཐོག་ནས་ཡང་སྐྱེལ་འདྲེན་བྱེད་ཡོད་ར། བྱས་ཙང་ཨ་ནི་བཅུད་རྫས་ད་ང་ཚོ་བཅུད་རྫས་དེ་འདྲས་སྐྱེལ་འདྲེན་བྱེད་ཡོད་རེད། སྡོམ་རྒྱག་པ་ཡིན་ན་རླངས་རྫས་རིགས་ཨ་ནི་ཕྲ་ཕུང་རིགས་ཨ་ནི་དེ་མ་ཡིན་པའི་སྤྲི་དཀར་རིགས་ཨ་ནི་བཅུད་རྫས་རིགས་དེ་འདྲས་རྫས་རིགས་དེ་འདྲས་ཡར་མར་སྐྱེལ་འདྲེན་བྱེད་ཡོད་ར། ད་དེ་སྙིང་རྗེ་འདི་དེ་ང་ཚོ་གི་ཕྲ་ཕུང་རིགས་དེ་ཚོ་བྱས། ད་དེ་ཚང་མ་ཕྲ་ཕུང་རིགས་དེ་ཆགས་བསྡད་ཡོད་ར། ད་དེ་ནས་ང་ཚོ་གིས་ད་ད་ཅི་ཞུས་པ་ནང་བཞིན་ཁྲག་ཤེད་ནང་ལོགས་ལ་ཕྲ་ཕུང་རིགས་མ་འདྲ་གསུམ་ཡོད་རེད་ལབ་ར་བ། བྱས་ཙང་མ་འདྲ་གསུམ་དེ་བྱེད་ལས་ག་རེ་ག་རེ་ལབ་ན་ད་ལྟ་ཁྲག་དཀར་ཕྲ་ཕུང་འདི་གཙོ་བོ་ནད་འགོག་བྱེད་ཀྱི་ནི་ལས་ཀ་གཙོ་བོ་བྱེད། ཁྲག་དཀར་ལབ་དུས་ཙམ་ལ་ང་ཚོ་གི་white blood cell བེ་ལེ་རེད། leukocyte བེ་ལེ་ར། ཁྲག་དམར་ཕྲ་ཕུང་ལ་red blood cell ལབ་རེད། ཡང་མིན་ན་ཨ་ནི་ང་ཚོ་གི་erythrocyte བེ་ལེ་ར། བྱས་ཙང་ཁྲག་དམར་ཕྲ་ཕུང་གི་ལས་ཀ་གཙོ་བོ་དེ་ཨ་ནི་ང་ཚོའི་གི་ཕྲ་ཕུང་ནང་གཟུགས་པོའི་ཆ་ཤས་ཚང་མ་ལ་ཕྲ་ཕུང་ག་པར་ཡོད་རྒྱུ་ཚང་མ་ལ་ཨ་ནི་འཚོ་རླུང་རླུང་གི་རིགས་དེ་ཡར་མར་སྐྱེལ་འདྲེན་བྱས་ཏེ་ཨ་ནི་ལས་ཀ་གཙོ་བོ་ཅིག་བྱེད་ཡོད་ར། བྱས་ཙང་འདི་འདྲའི་གི་འཚོ་རླུང་འཁྱེར་ཐུབ་ཡ་ལ་ཨ་ནི་ཁོ་རང་ལ་དམིགས་བསལ་གྱི་བཀོད་པ་དེ་ག་རེ་ལབ་ན་ཨ་ནི་ཁྲག་དམར་ཕྲ་ཕུང་ལ་སྤྲི་དཀར་ད་ལྟ་heme ལབ་ཀྱི་ཡོད་ར། heme ལབ་དེ་ང་ཚོ་གི་འདི་གི་རྫས་འདི་གི་གྲུབ་ཆ་རྒྱུ་ཅིག་ཆགས་བསྡད་ཡོད་ར། ད་འདི་གང་ཚ་ལ་ང་ཚོ་གི་ག་ལབ་ན་ཨ་ནི་ཀ་ར་གི་རྫས་ཡིན་པ་གང་ཞིག་ལ་ཀ་ར་ད་སྤྲི་དཀར་མ་འདྲ་བ་བཞི་དེ་གི་དཀྱིལ་མ་དེ་ལ་ནི་ང་ཚོ་གི་ལྕགས་རིགས་ཅིག་ཡར་བསྡུས་དུས་དེ་འདྲའི་འདྲ་བོ་རིགས་བཞི་གི་རྫས་ཀྱི་རང་བཞིན་ལ་རྐྱེན་པས་ཀྱི་འཚོ་རླུང་འདི་ཡར་མར་འདྲེན་ཐུབ་ཡ་དེ་དགོས་ར། ད་དེ་ང་ཚོ་བྱས་ཙང་འདི་གི་སྤྲི་དཀར་འདི་ནི་ང་ཚོ་གི་ཁྲག་དམར་ཕྲ་ཕུང་གཅིག་པོ་ལ་ཡོད་དུས་ཙམ་ལ་ཁྲག་དམར་ཕྲ་ཕུང་འདི་ཡི་ནང་ལོགས་ཡོད་རྒྱུ་གི་ནི་ཁྲག་དམར་ཕྲ་ཕུང་འདི་ཡི་རང་བཞིན་ལ་བརྟེན་ནས་ནི་འཚོ་རླུང་འདི་ཡར་མར་སྐྱེལ་འདྲེན་བྱེད་ཐུབ་ཡ་དེ་དགོས་ར། ད་འདི་ང་ཚོ་གི་ཀློག་དེབ་ནང་ཏོག་ཙམ་འགྲེལ་བཤད་བརྒྱབ་འདུག་ར། དེ་འདྲ་འགྲོ་ཕྱིན། འདི་དཔེ་རིས་འདི་ནང་ག་རེ་སྟོན་དགོས་ལབ་ན་འདི་དེ་ནི་ང་ཚོ་གི་ཁྲག་དམར་ཕྲ་ཕུང་hemoglobin ལབ་ཞེས་ར། ཁྲག་དམར་གྱི་སྤྲི་དཀར་འདི་ནང་ལོགས་ལ་ནི་heme གི་ནི་སྤྲི་དཀར་རིགས་མ་འདྲ་བ་བཞི། མ་འདྲ་བ་བཞི་ལབ་དུས་ཙམ་ཨལ་ཕ་གི་ནི་ཨལ་ཕ་ལབ་ན་སྤྲི་དཀར་གྱི་ད་ཁོ་ལ་ཀོ་དབྱིབས་འགྲོ་མ་སོང་ནི་དེ་འདྲའི་འགྲོ་གཉིས་བྱས། སྒང་ལ་གཉིས་བྱས། འོག་ལ་གཉིས། བི་ཊ་ཁ་ཅིག་གཉིས། དེ་འདྲའི་བཞི་གི་བར་ལ་ནི་ང་ཚོ་གི་འཚོ་རླུང་འདི་ཡར་མར་སྐྱེལ་འདྲེན་བྱེད་ཐུབ་ཡོད་ར། ད་དེ་ལ་ང་ཚོ་གི་ག་རེ་མཐོང་གི་འདུག་རྒན་ལགས་རྣམ་པ་ཚོ་གིས་ནི་དེ་ལ་སེར་པོ་ཅིག་མཐོང་གི་འདུག་འོ་དེ་heme ལབ་དེ་ཆགས་བསྡད་ཡོད་དེ། འདི་དེ་ཆགས་བསྡད་ཡོད་རྫས་དེ། རྫས་དེའི་དཀྱིལ་མ་ལ་ག་རེ་འདུག་ལྕགས་དེ་འདུག་ད་ལྕགས་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་འཚོ་རླུང་དེ་ཡར་མར་འཁྱེར་ཐུབ་ཡ་དེ་ཡོང་གི་ཡོད་རེད། འདི་གཟུགས་དེ་གང་ཚ་ནི་ཨ་མི་ནོ། དེ་ནས་ཨ་མི་ནོ་ནི་སྐྱུར་རྫས་ཀྱིས་གྲུབ་བཞག་རྒྱུ་དེ་འདྲའི་ཨ་མི་ནོ་སྐྱུར་རྫས་མང་པོ་མཐུད་ནས་སྤྲི་དཀར་དེ་འདྲའི་མ་འདྲ་བ་བཞི་ཅིག་ཆགས་བསྡད་ཡོད་ར། བྱས་ཙང་འདི་དེ་ནི་ཨལ་ཕ་ཅེན་ཨེ་བི་བྱས། ཨ་ནི་བི་ཊ་གི་ནི་སྤྲི་དཀར་ཨེ་བྱས། བི་ཊ་གི་སྤྲི་དཀར་བི་དེ་འདྲ་བྱས་ནས་བཞི། འོ་འདི་འདྲའི་ཚོགས་རྒྱུ་དེ་ལ་ང་ཚོ་ག་ལབ་ནི་ཧི་མོ་གོ་ལོ་བིན་ཡོད་ར། སྤྱིར་བཏང་ང་ཚོ་གཟུགས་པོ་སྨན་ཁང་ནང་འགྲོ་ཡོང་དུས་ཙམ་གཟུགས་པོ་གི་ཁྲག་ག་ལབ་རེད། འཚོ་རླུང་སྐྱེ་ཡ་གི་ནུས་པ་ག་ཚད་ཡག་ལོས་འདུག་ལྟ་ཡ་ལ་ནི་ང་ཚོ་གི་ཧི་མོ་གོ་ལོ་བིན་HB གི་བརྟག་དཔྱད་བྱེད་དོ། དེའི་ནང་ལོགས་ལ་ནི་མི་ཁ་ཤས་ལ་14ནས་ནི་7རེད་ཤག་ལབ་ཡ་དེ་ཚོ་དང་ཁ་ཤས་11ཤག་ཨ་འདྲས་འགྲོ་ལབ་ཀྱི་འདུག་བྱས་ཙང་7རིགས་དེ་ཚོ་དཔེ་ཁྲག་སྐྱོ་བོ་བྱས་ནས་ང་ཚོ་གྲངས་མེད་བཏང་ཡ་དེ་འདྲ་ཡོང་གི་འདུག་དེ་འདྲས་ཡོང་གི་ར། དེ་དེ་ཁ་སྣོན་བྱས་འདུག་དེ་མ་ཡིན་པ་ད་ང་ཚོ་གི་ཁྲག་གཤིབ་འགྲོ་མཚོན་པ་ཡིན་ན་ཁྲག་གཤིབ་དེ་རྨ་ཁ་བྱུང་སའི་གི་མཚམས་དེ་ལ་ནི་ག་རེ་ཡོང་གི་ལབ་ན་ད་ང་ཚོ་གི་ག་ལབ་རེད། ཁྲག་ཤོར་འགྲོ་ཡ་དང་དེ་འདྲའི་ང་ཚོ་ཁྲག་བབས་ཡ་དེ་འདྲ་ཡོང་དུས་ཙམ་འདི་དེ་བཀག་ཡ་ཆེད་དུ་ནི་ཁྲག་གཤིབ་དེ་བླུགས་ཡོད་ར། བྱས་ཙང་ཁྲག་གཤིབ་ཀྱི་ལས་ཀ་གཙོ་བོ་དེ་ཁྲག་རྒྱུན་མཚམས་བཞག་ཡ་ཆེད་དུ་ལས་ཀ་གཙོ་བོ་དེ་ཆགས་བསྡད་ཡོད་ར། ད་འདི་ནང་ངེད་ཀྱི་དམིགས་བསལ་ང་ཚོ་ག་རེ་གང་འགྲོ་ན་ཨ་ནི། ཁྲག་རྒྱུན་མཚམས་ཆག་པ་ལ་ང་ཚོ་གི་ཐ་སྙད་ག་འདྲ་འདྲ་ཅིག་བསྒྱུར་བཞག་ལབ་ན་ཁྲག་སྐྱག་གྲུབ་ལུགས་ལ་འགྲུབ་ཤིང་། ཁྲག་སྐྱག་གྲུབ་ལུགས་ལབ་ནས་འགྲེལ་བཤད་རྒྱག་འདུག་ར། བྱས་ཙང་ཁྲག་རྒྱུན་མཚམས་ཆད་པ་ལ་ཨ་ནི་ཁྲག་འཁྱག་ལབ་འདུག་ཁྲག་དེ་འཁྱག་པ་ཆགས་པ་འགྲོ་ལབ་ཡོད་ས་རེད། ད་དེའི་ཁ་ལ་ན་སྤྱིར་བཏང་ང་ཚོ་ཁྲག་མར་ཐོན་འགྲོ་དུས་ཙམ་ལ་ཨ་ནི་ག་ལེ་ག་ལེ་གྲང་འགྲོ་དུས་ཨ་ནི་ཁ་ཅིག་ཏུ་མཚམས་ཆད་པའི་མཚམས་དེ་ལ་ཨ་ནི་ཁྲག་མ་ཐོན་པའི་མཚམས་དེ་ལ་ཁྲག་སྐམ་འགྲོ་ཡ་དེ་ཡོང་གི་འདུག་དེ་ལ་ང་ཚོ་གི་ཁྲག་སྐྱག་འགྲོ་ཞིག་ལབ་ཡོད་ས་རེད། ད་དེ་ག་འདྲས་བྱུང་གི་རེད་ལབ་ན་ཐོག་མར་ང་ཚོ་ཁྲག་སྐྱག་དེ་ག་འདྲས་བྱུང་གི་རེད་ལབ་ན་ཁྲག་ཐོན་སའི་གི་མཚམས་དེ་ལ་ཁྲག་ནང་ལོགས་ལ་ང་ཚོ་གི་ཁྲག་ཤེད་ནང་ག་རེ་ཡོད་རེད། ཁྲག་གཤིབ་དེ་ཡོད་ར། ཁྲག་གཤིབ་ལབ་ན་ང་ཚོ་དེ་འདྲ་པ་ལེ་ཊི་ལེཊ་ལབ་དེ་ལ་ཡོད་ར། ད་ཁྲག་གཤིབ་དེ་ག་བྱུང་ལབ་ན་ཨ་ནི་ཁྲག་ཐོན་སའི་མཚམས་ལ་འགྲོ་ནས་ཨ་ནི་ཁོ་རྫས་ཀྱི་ཨ་ནི་ཁོ་རང་ཕྲ་ཕུང་དེའི་རང་བཞིན་ག་ཆགས་ལབ་ན་གཅིག་གིས་གཅིག་ལ་ཕར་ཁོ་རང་གི་ཕྲ་ཕུང་ནས་མར་ཨ་ནི་རྫས་དེ་འདྲ་བཏང་ནས་ཨ་ནི་ཁོ་རང་ཚོ་ཕར་ཨ་ནི་དྲ་འགྲོ་ཆགས་འགྲོ་ཡོད་ར། དྲ་དེ་ཆགས་ཡ་ལ་ཨ་ནི་ད་དུང་དྲ་དེ་དུས་ཙམ་ལ་ཁྲག་གཤིབ་ཀྱི་ཨ་ནི་རིམ་པ་དང་པོ་དེ་ལ་ཁོ་ཚོ་གི་དྲ་འགྲོ་ཏིས་ཅིག་ཆགས་ར། དེ་ནས་འདི་གི་ཁྲག་གཤིབ་ཁོ་རང་གི་མཁའ་རླུང་ལ་རྫས་དེ་འདྲ་བླུགས་ཡོད་ར། ད་འོ་དེ་ལ་རྫས་རྟགས་ལབ་ཡོད་དོ། རྫས་རྟགས་བླུགས་ནས་ཨ་ནི་འདི་གི་བླུགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྫས་རྟགས་ད་ལྟ་ང་ཚོ་གི་རྫས་ཀྱི་ད་ག་ལོར་རྫས་འགྱུར་གྱི་བབ་རྒྱུན་འགྲོ་ཅིག་བསྐྲུན་རྒྱུ་རེད། ད་དཔེ་ཆ་བཞག་ན་འདི་ལ་ཡིན་ན་ག་རེ་སྟོན་དགོས་ལབ་ན་ད་ང་ཚོ་འདི་ལ་ང་ཚོ་རྫས་འགྱུར་གྱི་བབ་རྒྱུན་བསྐྲུན་ཡ་འདི་ཨ་ནི་འདི་འདྲས་ཀྱི་རྫས་འདི་འདྲ་ཡོད། རྫས་འདི་ཚོ་ལ་ང་ཚོ་ལབ་ན་ཨ་ནི་ཁྲག་སྐྱག་གི་སྐྱེན་རྫས་ལབ་རེད། ཡང་མིན་ན་ཁྲག་སྐྱག་གི་ཨ་ནི་ཀེན་སར་ལབ་འདུག་ར། ཁྲག་སྐྱག་གི་ཀེན་སར་ནི་12འདི་གི་ཨ་ནི་ཁྲག་སྐྱག་ཀེན་སར་12A འདི་གྲུང་པོ་བཟོས། ཁྲག་སྐྱག་ཀེན་སར་12A འདི་གི་ཁྲག་སྐྱག་ཀེན་སར་ཨ་ནི་ད་ལྟ་11འདི་གྲུང་པོ་བཟོས། 11འདི་གི་ཨ་ནི་11A འདི་གྲུང་པོ་བཟོས། 11A འདི་གི་ཨ་ནི་དགུ་པ་འདི་གྲུང་པོ་བཟོས། དགུ་པའི་གི་ཨ་ནི་ད་འདི་ང་ཚོ་གི་གཟུགས་པོའི་གི་ནང་ནམ་ལ་གཟུགས་པོའི་ནང་ལོགས་ལ་ཁྲག་ཐོན་དེ་འདྲ་བྱུང་ན་ཨ་ནི་དེ་འདྲའི་རྒྱུན་རྐྱེན་དེ་འདྲས་འགྲོ་གི་ཡོད་ར། གཟུགས་པོའི་གི་ཕྱི་ལ་ད་ང་ཚོ་ཁྲག་བབས་ཡ་དེ་འདྲས་ཡོང་དུས་ཙམ་ལ་ཡང་ཁྲག་འཁྱག་པ་ཆགས་ཀྱི་ཨ་ནི་ཀེན་སར་རྐྱེན་འགྲོ་ཆོག་ར། རྫས་དེ་ནི་དེ་ཚོ་ཆགས་བསྡད་ཡོད་རེད། ཁོ་ཚོ་ད་འདི་རུ་ཞུ་ན་ཀེན་སར་ཨ་ནི་གསུམ་པ་ཡི་གི་གསུམ་པ་A དེ་གྲུང་རུ་དང་གསུམ་པ་A དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བདུན་པ་དེ་གྲུང་དང་བདུན་པ་དེ་གི་བདུན་པ་A དེ་གྲུང་རུ་དང་བདུན་པ་A དེ་གི་ཨ་ནི་10པ་དེ་གྲུང་དང་10པ་དེ་གི་ཨ་ནི་10པ་A དེ་གྲུང་བཏང་དུས་ཙམ་ལ་ག་རེ་ཡོང་གི་ལབ་ན་ཨ་ནི་ང་ཚོའི་གི་ཕྲ་ཕུང་ནང་ལོགས་ལ་རྫས་དེ་འདྲ་བླུགས་ཡོད་རེད། ད་ལྟ་སྐུལ་རྫས་དེ་འདྲ་བླུགས་ཡོད་རེད། སྐུལ་རྫས་ལབ་དུས་ཙམ་སྤྲི་དཀར་རིགས་ཆགས་བསྡད་ཡོད་རེད། སྤྲི་དཀར་ད་ལྟ་དཔེ་ཆ་བཞག་ན་ཁྲག་རྩའི་སྐུལ་རྫས་A ད་ལྟ་པྲོ་ཐོམ་པིན་གཉིས་པ་དེ་གི་པྲོ་ཐོམ་པིན་ཨ་ནི་གཉིས་པ་A དེ་གྲུང་དང་འདི་ཙམ་དུ་མ་ཟད་ཨ་ནི་ད་ལྟ་ཁྲག་རྩའི་གྲུབ་རྫས་ཨ་ནི་དེ་གི་ཁྲག་རྩ་དེ་ཨ་ནི་གྲུང་དང་དེ་འདྲས་བྱས་ནས་ང་ཚོ་གཟུགས་པོའི་ནང་ལོགས་ལ་ཨ་ནི་ཁྲག་ག་པར་བབས་སའི་གི་མཚམས་དེ་ལ་ཨ་ནི་དེ་འདྲས་བྱས་ནས་དྲ་བ་དེ་བསྐྲུན་ནས་ཨ་ནི་ཁྲག་མར་ཐོན་མ་བཅུག་གི་ཁ་ལོར་ཚ་ལ་འགྲོ་དེ་རྒྱག་འགྲོ་ཡོད་ར། ད་འདི་གལ་ཆེན་པོ་རུ་ཆགས་འདུག་བྱས་ཙང་འདིའི་ནང་ལོགས་ནས་བརྡ་ཆད་ག་རེ་གལ་ཆེན་པོ་ཆགས་འདུག་ན་ཨ་ནི་རྫས་འགྱུར་གྱི་བབ་རྒྱུན་ལབ་འདུག་ད་ང་ཚོ་རྫས་ཀྱི་བབ་རྒྱུན་འགྲོ་བྱུང་གི་ད་དཔེ་ཆ་བཞག་ན་འདིའི་ནང་ལོགས་ལ་ཨ་ནི་ཁྲག་སྐྱག་གི་ཀེན་སར་12ཀྱི་དེ་12A དེ་གྲུང་པོ་བཟོས། དེ་ནས་ཨ་ནི་11དེ་གི་11A གྲུང་པོ་བཟོས། དགུ་པ་དེ་གི་དགུ་པ་A གྲུང་པོ་བཟོས། 10པ་དེ་10པ་A གྲུང་པོ་བཟོས། ད་སྡོམ་རྒྱག་པ་ཡིན་ན་གཟུགས་པོའི་ནང་ལ་ང་ཚོ་ཁྲག་རྒྱུན་བྱུང་ན་དེ་འདྲའི་འགྲོ་གི་ཡོད་རེད། ད་ག་ནང་བཞིན་ཕྱི་ལ་ཁྲག་རྒྱུན་བྱུང་བ་ཡིན་ན་ང་ཚོ་ཁྲག་མར་བབས་པ་དེ་འདྲ་ཡོང་ད་ཁྲག་མར་འཛག་འགྲོ་བ་དེ་འདྲ་ཡོང་དང་ཁྲག་ཐོན་འགྲོ་བ་དེ་འདྲ་ཡོང་ན་དེ་གི་གནས་སྐབས་དེ་ལ་རང་བཞིན་མ་ཡིན་པ་དང་རྨ་འགྲོ་བཟོས་ནས་ཁྲག་ཐོན་དེ་འདྲ་ཡོང་ན་དེའི་གི་བརྒྱུད་རིམ་དེ་འགྲོ་ནས་མཐའ་མ་དེ་10པ་A དེ་གྲུང་པོ་བཟོས་ཡོད་ད། 10པ་A དེ་གྲུང་པོ་བཟོས་པ་ཡིན་ན་ག་རེ་ཡོང་གི་ལབ་ན་ཨ་ནི་ཕྲ་ཕུང་ནང་ཡོད་རྒྱུ་གི་སྤྲི་དཀར་ད་ལྟ་ནི་ཁྲག་རྩའི་སྐུལ་རྫས་དེ་ཚོ་གློད་ཡོང་དུས་ཙམ་ལ་ཨ་ནི་ད་འདི་མ་ཁྲག་རྩའི་སྐུལ་རྫས་དེ་ཚོ་སྤྲི་དཀར་རིགས་འགྲོ་ཆགས་བསྡད་ཡོད་ར། སྤྲི་དཀར་ཆགས་བསྡད་ཡོད་རེད། སྤྲི་དཀར་དེ་ཚོ་འདུ་བྱེད་དེ་ཚོ་གློད་ཡོང་དུས་ཙམ་ལ་མང་པོ་ཅིག་གཡས་གཡོན་ལ་ཡོད་རྒྱུ་གི་ཁྲག་ཤེད་མང་པོ་ཅིག་ཚུར་ལེན་ནས་ཨ་ནི་དེ་ནང་ལོགས་རྫས་དེ་འདྲ་མང་པོ་གློད་ནས་ཨ་ནི་ག་ཆགས་ཡོང་ལབ་ན་ཕར་ཚུར་ཚ་འགྲོ་རྒྱག་ནས་ཨ་ནི་འདི་སྒང་ལ་ཨ་ནི་ང་ཚོ་གི་རྨ་ཁ་ལོར་ཁྲག་ཐོན་ས་མཚམས་འདི་བཀག་འགྲོ་ཡ་དེ་ཡོང་གི་ཡོད་ར། འདི་དེ་ང་ཚོའི་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ཐ་སྙད་ག་རེ་གལ་ཆེན་པོ་ཆགས་འདུག་ན་ཨ་ནི་རྫས་འགྱུར་གྱི་བབ་རྒྱུན་དང་ཨ་ནི་ ཁྲག་འཁྱག་རྐྱེན་རྩ་ལབ་དེ་ཆགས་དུས་ར། Clotting factor ལབ་ད། Clotting factors ད་འདི་གང་ཚ་ལོ་ཨ་ནི་clotting factors ཆགས་དུས། ཁྲག་འཁྱག་གི་རྐྱེན་རྩ་མ་འདྲ་མ་འདྲ་མ་འདྲ་དང་དེ་དེ་ནི་གཟུགས་པོའི་ནང་ལ་ནི་ཁྲག་དེ་འདྲ་རྨ་ཁ་དེ་འདྲ་བྱུང་ན་བྱས། དེ་གཟུགས་པོ་ཕྱིའི་ནང་ལོགས་ལ་རྨ་ཁ་དེ་འདྲ་བྱུང་དུས་ཁྲག་ཐོན་ཡ་དེ་འདྲ་འགོ་བཙུགས་ན་འདི་གི་ནི་རྐྱེན་རྩ་དེ་མ་འདྲ་མ་འདྲ་ཡོད། སྡོམ་རྒྱབ་པ་དེ་རང་སྙིང་ག་ལོ་10པ་དེ་གྲུང་པོ་བཟོས་ན་མ་གཞི་ཨ་ནི་འདི་འདྲས་ཀྱི་ནི་ང་ཚོ་གི་ཚ་ལ་རྒྱག་དེ་ཡོང་ཐུབ་ཀྱི་ཡོད་མ་རེད།